ལགས་སོ། རྣམ་པ་ཚོ་ཤར་དང་བདེ་ཆེན་དང་བདེ་ཆེན་ཁ་བརྡ་གཟིགས་མཁན་གྱི་དྲ་གྲོགས་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ད་ངས་དེ་རིང་རྣམ་པ་ཚོ་ཤེས་རྟོགས་ཉན་ཟིག་རེ་མཁྱེན་གི་རེད། ད་ལྟ་ངའི་གི་རོགས་པ་བདེ་ཆེན་འདྲ་བོ་ཡིན་ན་ད་ལྟ་ཉན་གི་ནི་ཡོད་མ། ཁོ་རང་ནང་མི་མཉམ་དུ་ཕར་ཚུར་དེ་འདྲ་ཟེར་བ་ལ་གུང་སེང་ལ་བཏགས་དེ་ནས་འཆམ་འཆམ་འགྲོ་སོང་། ཨ་ནི་དེ་ཡིན་དུས་ཙམ་པ་ལ་ང་རང་གཅིག་པོ་གི་དེ་རིང་བརྙན་ཞིག་བཟོ་གི་ཡོད། ཨ་ནི་རྗེས་ལ་ཁོ་རང་ཡང་བདུན་ཕྲག་རྗེས་མ་ཚུར་སླེབས་གི་དུས་ཙམ་པ་ང་གཉིས་ཀྱི་སྔས་མ་ནང་བཞིན་གི་ཤག་དེ་མཉམ་དུ་བཟོ་ནས་བགྲོ་གླེང་དུ་དེ་འདྲའི་རྣམ་པ་ཚོ་ལ་ཡོད་ཟེར་ནས་དེ་བཤད་ཡ་ཡིན། ཡིན་ནའི་ད་ངས་དེ་རིང་ལ་ང་རང་གཅིག་པོ་གི་བཟོ་ཡ་ཞིག་དེ་ག་རེ་ཡིན་ཟེར་ན། ཨ་རི་གི་2024གི་སྲིད་འཛིན་གི་འོས་མི་དེ་འདྲའི་མི་སྣ་ཞིག་ངོ་སྤྲོད་ཟེར་ན་འདྲ། དེ་འདྲའི་ཞིག་གོང་མཐུད་དུ་ཅིག་བྱེད་ཡ་ཡིན། སྤྱིར་བཏང་རྣམ་པ་ཚོ་ལ་བཤད་ཡ་ཞིག་སྔོན་ལ། དེ་གི་མི་སྣ་ངོ་སྤྲོད་བཟོ་རྒྱུ་དེ་ང་རང་སྒེར་གི་ཅིག་ཅིག་དེ་མི་ཡག་པོ་མཐོང་བ་དང་དེ་ལ་འོས་བླུག་དགོས་རེད་ཟེར་ཡ་འདྲ་བོ་དང་དེ་ལ་རྒྱབ་སྐྱོར་བཟོ་བ་དེ་འདྲའི་གང་མེད། ཡིན་ནའི་ལས་ད་མི་དེ་གི་ལོ་རྒྱུས་ག་རེ་ཡིན་པ། དངོས་གནས་ཚུལ་ག་རེ་ཡིན་པ་གོང་མཐུད་དུ་ཅིག་མ་ཅིག་ཤེས་ན་དྲན་སོང་། ཨ་ནི་རྣམ་པ་ཚོ་སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་རི་ལ་ཆབ་སྲིད་དོ་སྣང་ཡོད་མཁན་མང་པོ་ཡོད་རེད། ཨ་ནི་འོས་བླུག་མཁན་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་འོས་བླུག་དུས་ཙམ་པ་ལ་ཁྱད་པར་བཟོ་གི་རེད་དྲན་གི་འདུག་དེ་མ་ཚད་འོས་མི་ཞིག་སོ་སོ་གི་འོས་བླུག་པ་ལ་དེ་གི་ལྟ་བ་ལངས་ཕྱོགས་དང་ཆབ་སྲིད་ཀྱི་ཐོག་ནས་དེ་གི་མི་ཚེ་ལོ་རྒྱུས་དེ་བལྟས་ཚེ་མཁྱེན་པ་ཡིན་ན་དེ་ཐུགས་ཕན་གསོས་ས་རེད་བསམ། དེ་འདྲའི་འདྲ་བོ་ཞིག་རྒྱབ་ལྗོངས་ཀྱི་ཐོག་ནས་ཨ་ནི་ང་རང་འདི་བརྙན་འདི་བཟོ་གི་ཡོད། ད་གང་ལྟར་ཀྱང་དེ་རིང་གི་ངོ་སྤྲོད་བཟོ་ཡ་མི་དེ་ད་ལྟ་འདི་ཆགས་བསྡད་འདུག་ཨ་རི་གི་2024གི་སྲིད་འཛིན་གྱི་འོས་མི་ཕ་ལོ་རི་ཌ། ཨ་རི་གི་ཕ་ལོ་རི་ཌ་ཟེར་མངའ་སྡེ་དེ་གི་བློན་ཆེན་ག་བོ་ནར་ཟེར་བ། ཨ་ནི་རོན་ཌི་སན་ཊི་སི། ཌི་སན་ཊི་སི་ལབ་ཡ་དེ་མི་དེ་ཆགས་བསྡད་འདུག་ད་སྤྱིར་བཏང་རྩ་བའི་གི་ཆ་དེ་བཤད་པ་ཡིན་ན་ཁོ་རང་ཨ་རི་གི་ཆབ་སྲིད་ཀྱི་ནང་ལོགས་ནས་སྤྱི་མཐུན་ཚོགས་པ་ཡིན་པ་བྱས། ཨ་ནི་ཆབ་སྲིད་ཀྱི་ཐོག་ནས་ཉམས་མྱོང་གང་ལ་གང་འཚམ་ཡོད་མཁན་བྱས་དེ་འདྲ་ཞིག་རེད་ཤག་གང་ལྟར་ཀྱང་ཁོ་རང་ད་ལྟ་འདྲ་བོ་ཡིན་ན་ལོ་ཆུང་ཆུང་ཞེ་པོ་རེད་ཤག་གཞན་དག་སྲིད་འཛིན་ད་ལྟ་གི་ལས་ཐོག་སྲིད་འཛིན་ཇོ་བྷའི་ཌེན་དང་ཨ་ནི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ཕ་ཁོང་ཚོ་དང་མ་འདྲ་བ་ལོ་ཆུང་ཆུང་ཞེ་པོ་ཞིག་རེད་ཤག་ཁོ་རང་ད་ལོ་འདྲ་བོ་ཡིན་ན་1978ལོ་དུ་བ་སྐྱེས། ད་ལྟ་འདྲ་བོ་ཡིན་ན་ད་ལོ་44གཅིག་པུ་སླེབས་བསྡད་ཀྱི་འདུག་ད་སྲིད་འཛིན་གི་ལོ་44གི་སྲིད་འཛིན་ལངས་གི་རེད། ལོ་དཔེ་ཆུང་ཆུང་ཆགས་བསྡད་ཀྱི་འདུག་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་ཨ་ནི་ཁོ་རང་འདྲ་བོ་ཡིན་ན་ཨ་ནི་ནང་མི་ག་ཟེར་གི་རེད། ཁྲག་ཁྲག་ཡིན་མཁན་དེ་འདྲ་2009ལོ་དུ་བ་ལ་ཨ་ནི་ཆང་ས་བརྒྱབ། ཁོ་རང་གི་བཟའ་ཟླ་ཁོ་གཉིས་ལ་ད་ལྟ་སྤུ་གུ་གསུམ་དེ་འདྲ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ཁོ་རང་འདྲ་བོ་ཡིན་ན་ཆུང་ཆུང་གོང་ནས་སྤྱིར་བཏང་སློབ་སྦྱོང་བཟོ་ས་དེ་ཚོ་ད་ཆུང་ཆུང་གི་ཟེར་གི་ར། མཐོ་སློབ་དང་དེ་ཚོ་འགྲོ་ས་ཚང་མ་ཨ་རི་མ་ཚད་འཛམ་བུ་གླིང་ནང་ནས་ད་མཚན་སྙན་གྲགས་ཆེ་བའི་གི་དེ་འདྲའི་གི་མཐོ་སློབ་དེ་འདྲ་ལ་ཁོ་རང་སློབ་སྦྱོང་བྱས་ཤག་ཨ་ནི་དང་པོ་དེ་མཐོ་སློབ་སློབ་སྦྱོང་བཟོ་ས་དེ་ཁོ་རང་Yale University་ཟེར་ད་ལྟ་ཀེ་ནེ་ཊི་ཀེ་ལ་མཐོ་སློབ་སྐད་གྲགས་ཆེན་པོ་ཡོད། དེའི་ནང་ལ་ཨ་ནི་རྒྱལ་རབས་གི་ཐོག་ནས་སློབ་སྦྱོང་བྱས། ཨ་ནི་དེ་ཚར་ཚར་དུས་ཙམ་པ་ལ་ཨ་ནི་Harvard Law School Boston་ལ་ད་ལྟ་ཁྲིམས་སློབ་གྲྭ་སྐད་གྲགས་ཆེན་པོ་ཡོད། དེའི་ནང་ནས་ཨ་ནི་ཁྲིམས་རྩོད་པའི་གི་ལག་འཁྱེར་ཟེར་གི་ར། Juris Doctor Degree་དེ་འདྲའི་གི་སློབ་སྦྱོང་བྱས་བཞག་པ་ཞིག་རེད་ཤག་དེ་མ་ཚད་གི་ཁོ་རང་ལོ་ཆུང་ཆུང་སྐབས་སུ་ལ་རྩེད་མོ་ལ་དགའ་བོ་ཞེ་པོ་ཞིག་རེད་ཤག Yale University་ལ་ཡོད་པའི་སྐབས་སུ་ད་ལྟ་ཨ་རི་གི་རྩེད་མོ་སྐད་གྲགས་ཆེན་པོ་baseball་ཟེར་དེ་རྒྱ་དེ་ཚོའི་རྩེད་མོ་རྩེ་མཁན་གི་ཀེབ་ཊེན་དེ་འདྲ་རེད་བསྡད་ཤག་ཨ་ནི་ད་ལྟ་སྲིད་འཛིན་གི་ཟུར་པ་ཌོ་ནལ་ཊམ་ཕ་ཁོང་ཚོ་དང་མ་འདྲ་བ་ཞིག་ཁོ་འདྲ་བོ་ཡིན་ན། ཁོ་རང་ནང་མི་གཉེན་རྒན་དང་དེ་འདྲའི་ལ་གལ་ཤེས་མི་འདུག་ཁོ་རང་འདྲ་བོ་ཁོ་རང་གི་ཨ་མ་ལ་ཆ་མཚོན་པ་ཡིན་ན་ཨ་མ་དེ་སྨན་ཁང་ནང་ལ་ཞབས་ཕྱི་པ་ནར་སི་དེ་འདྲ་རེད་ཤག་ཨ་ནི་ཁོ་རང་པ་ཕ་འདྲ་བོ་ཡིན་ན་ང་ཚོ་ད་ལྟ་ད་གོ་ལས་སླ་བོ་བཤད་བྱ་བ་ཡིན་ན་ང་ཚོ་ད་ལྟ་ནིའུ་ཡོག་ཨ་རི་དུ་བ་ལ་ད་ལྟ་ཊི་ཝི་གི་ཅེ་ནལ་དེ་འདྲ་བཟོ་མཁན་ཡ་Verizon་ཟེར་ཡ་འདྲ་བོ་T-Mobile་ཟེར་ཡ་འདྲ་བོ་དེ་འདྲའི་གི་ཀམ་པ་ནི་གཅིག་གི་ཊི་ཝི་དེ་ཚོ་ཕར་ཚུར་བགོ་མཁན་དང་དེ་འདྲའི་གི་ཅེ་ནལ་ཐོག་ནས་ལས་ཀ་བྱེད་ཡ་མ་ལས་ཀ་ཙ་རི་ཙི་རི་བྱེད་འགྲོ་བསྡད་མཁན་དེ་འདྲའི་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ཡིན་ནའི་པ་ཕ་ཨ་མ་གི་ལོ་རྒྱུས་དེ་འདྲའི་འདྲ་བོ་མ་ཤེས། མ་གཏིང་ཟབ་པོ་ཞེ་པོ་ཅིག་ད་ལྟ་གི་དྲ་རྒྱ་ནང་ངས་ཅིག་འཚོལ་མི་དེ་མི་སེར་གི་རག་ཡ་མི་འདུག་དེ་འདྲ་བོ་རེད་ཤག་དེ་མ་ཚད་གི་ཁོ་རང་ཅིག་ཅིག་ལས་ཀ་ཧུར་ཐག་པ་དང་བྱེད་མཁན་ད་ལྟ་ང་ཚོ་དབྱིན་སྐད་ཐོག་ནས་བཤད་ན་hard working་ཟེར་གི་ར། ལས་ཀ་དེ་འདྲའི་བྱེད་མཁན་ཡིན་པ་100%ཞིག་རེད་ཤག་གང་ཡིན་ཟེར་ན་ཁོ་རང་ཧའི་སི་ཀུལ་འགྲོ་དུས་ཙམ་པ་དང་མཐོ་སློབ་འགྲོ་དུས་ཙམ་པ་དང་ཨ་ནི་དེ་ཚོ་ཚང་མ་ལ་ཁོ་རང་གི་སློབ་གྲྭ་ཚར་ཚར་དུས་ཙམ་པ་ལས་ཀ་འགྲོ་དེ་འདྲའི་འགྲོ་གི་འདུག་ཁོ་རང་དམིགས་བསལ་གི་མཐོ་སློབ་ཚར་ཚར་དུས་ཙམ་པ་ལ་ད་ལྟ་electrician assistant་ཟེར་ནས་ཨ་ནི་གློག་བཟོ་མཁན་དེ་འདྲ་ལ་རོགས་པ་འགྲོ། ཨ་ནི་ཁོ་རང་གི་པེ་ཤག་ཚན་པ་ཚན་པ་གསོག་གི་འདུག་ཨ་ནི་ཁོ་གི་ལབ་གི་འདུག་ཁོ་རང་གི་ནང་མི་རྒྱུ་ཆེན་པོ་དང་གཉེན་རྒན་གི་སྤུ་གུ་དེ་ཚོ་ཚང་མ་ཨ་ནི་ག་རེ་ཟེར་གི་རེད། པར་ཊི་འགྲོ། མཚན་ཚོགས་ལ་འགྲོ། དེ་འདྲ་ཚོ་སྐྱིད་པོ་གཏོང་དེ་ཁ་སང་ཁོ་རང་ལས་ཀ་བྱེད་དེ་ཡིན་ཟེར། གང་ཡིན་ཟེར་ན་ཁོ་རང་ད་ལྟ་Yale University་ཟེར་མཐོ་སློབ་སྐད་གྲགས་ཆེན་པོ་དེ་འདྲ་རེད། སློབ་གྲྭ་སྤུ་གུ་གི་བུ་ལོན་ཞེ་པོ་ཅིག་ལེན་ཡིན། དེ་ཚོ་གི་བུ་ལོན་སྤྲད་ཡ་ཆེད་དུ་ཁོ་རང་ལས་ཀ་འགྲོ་ཡིན་ཟེར་ཡ་ལ་ཁོ་རང་གི་དེ་འདྲའི་འདྲ་བོ་ཅིག་ཁོ་རང་གི་གསུང་གི་འདུག་ཨ་ནི་ལས་ཀ་ཞེ་པོ་ག་རེ་ཟེར་དགོས་རེད། ཧར་ཌི་ཝོར་ཀི་བྱེད་མཁན་ཅིག་ཡིན་པ་དང་དེ་ཚོ་ཚང་མ་བཤད་མི་དགོས་པ་ཅིག་རེད་ཤག་ཨ་ནི་དེ་མ་ཚད་གི་ཁོ་རང་ད་ལྟ་ཨ་ནི་སློབ་གྲྭ་ནས་མཐར་ཕྱིན་ཚར་དུས་ཙམ་པ་Harvard University་ནས་ཐོན་ཚར་དུས་ཙམ་པ་ལ་ དམག་མི་ནང་འཛུལ་ཡ་རེད། དེ་འདྲའི་ཁོ་རང་གི་རྒྱབ་ལྗོངས་མང་པོ་ཞིག་འདུག་དེ་མ་ཚད་གི་ད་ལྟ་ཨི་རག་ཟེར་ཡ་དེ་ནང་ལོགས་ལ་ཨ་ནི་ནེ་ཝི་སིལ་ཟེར་མཁན་དེ་འདྲ་དམག་ད་ག་རེ་ཟེར་དགོས་རེད། ཕར་ཕྱི་ལོགས་ལ་འཛིང་མཁན་དེ་འདྲ་གི་སྡེ་ཚན་གཅིག་འདུག་ཁོང་ཚོ་ལ་ཁོ་དམིགས་བསལ་གི་དམིགས་བཀར་ནས་ཁོ་Legal Advisor ཟེར་ནས་ཁྲིམས་ཀྱི་ཐོག་ནས་བློ་སྟོན་པ་བྱེད་མཁན་དེ་འདྲའི་འདྲ་བོ་བྱས་ནས་ཁོ་གི་ལོ་གཅིག་མེད་མེད་ཀྱི་ཨི་རག་ལ་ཨ་ནི་ཁོ་རང་གི་ཞབས་ཕྱི་ཞུས་ཤག་ཨ་རིའི་གཞུང་གི་ཆེད་དུ། ཨ་ནི་དེ་འདྲ་བོ་ཡིན་ན་ཁོ་རང་ཨ་རི་གི་སྲིད་འཛིན་གསུམ་པ་ཌོ་ནལ་ཁྲམ་ཕུ་གི་མ་འདྲ་བ་ཁས་ཆེ་ཞུ་བའི་དེ་གཅིག་པོ་གི་ལ་ཁོ་རང་གི་ལབ་གི་འདུག་དེ་འཛམ་བུ་གླིང་མི་ཚང་མས་འདུག་ཨ་རི་གི་མི་སེར་ཆབ་སྲིད་དོ་སྣང་སྤྲད་མཁན་དེ་ཚོ་ལབ་གི་འདུག་གང་ཡིན་ཟེར་ན་ཁོ་རང་སློབ་གྲྭ་སྐད་གྲགས་ཆེན་པོ་དེ་འདྲ་ཞིག་ནས་ཐོན། སློབ་སྦྱོང་བྱས་དེ་འདྲ་བྱས་ཚར་དུས་ཙམ་པ་ལ་ཁོ་རང་སྒེར་གྱི་པེ་ཤག་བཟོ་ཡ་ཅིག་བསམ་བློ་བཏང་བཞག་པ་ཡིན་ན་པེ་ཤག་རྦད་དེ་ཞེ་པོ་བཟོ་ཆོག་གི་རེད་ཟེར། ཡིན་ནའི་ཁོ་རང་གི་པེ་ཤག་དེ་འདྲའི་བསམ་བློ་ཞེ་པོ་མ་བཏང་ནས་གཞུང་ལ་ཞབས་ཕྱི་ཆེད་དུ་ཁོ་དེ་འདྲ་བཟོ་འགྲོ་ཡིན་ཟེར་ཁོ་རང་གི་དེ་འདྲ་བརྗོད་གི་འདུག་ཨ་ནི་མི་སྣ་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་ཁོ་རང་། ཨ་ནི་དེ་མ་ཚད་གི་ད་ལྟ་ད་ཁོ་རང་ཕ་གི་ལ་ད་དམག་མི་གི་ནང་ལོགས་ནས་མར་ག་རེ་ཟེར་དགོས་རེད། མར་ཕྱིར་འཐེན་བཟོ་ཚར་དུས་ཙམ་པ་ལ་ཁོ་རང་ཨ་རི་གི་གཞུང་གི་Federal Prosecutor ཟེར་གཞུང་གི་ཁྲིམས་རྩོད་པ་ཟེར་གི་ར། དེ་འདྲ་ཁྲིམས་རྩོད་པ་ཟེར་གི་དང་འདྲ་ད་ཉེས་ཅན་པ་དེ་འདྲ་ཁྲིམས་ལ་བཞག་མཁན་དེ་འདྲའི་གི་ལས་ཀ་མང་པོ་ཞིག་བྱས་བསྡད་ཤག་ཨ་ནི་ད་ཁོ་རང་གི་ཆབ་སྲིད་གི་མི་ཚེ་ཟེར་གི་ར་བ། ཆབ་སྲིད་གི་ནང་འཛུལ་ཡ་དེ་2011འགོ་དུ་བ་ལ་འཛུལ་འགོ་འདྲ་བོ་བཙུགས་ཤག 2011ལོ་ཁོ་ཨ་རིའི་གྲོས་ཚོགས་འོག་མའི་གི་ཨ་ནི་འཐུས་མི་ལངས་ནས་ཨ་ནི་ད་ག་རང་བྱས་2012ཁོ་རང་དེ་འོས་ཐོབ། འོས་མཐོན་པོའི་སྒོ་ནས་རྒྱལ་ཁ་སྒོ་ནས་ཐོབ། ཨ་ནི་2012ལ་གྲོས་ཚོགས་འོག་མའི་གི་འགོ་ནང་ལ་ཕ་ལོ་རི་ཌ་གི་ཚབ་བཟོ་ལས་ཀ་བྱེད་ཡ་དེ་འདྲ་བྱེད་ཀྱི་འདུག 2012ནས་2016བར་དུ་དེ་འདྲ་རེད་ཤག་ཨ་ནི་2017འདྲ་བོ་ཡིན་ན་ཡང་ཁོ་ཨ་རི་གི་སྤྱི་མཐུན་ཚོགས་པ་ནང་ནས་ཡར་བལྟས་ཚེ་འབུ་སུ་ཐོན་སྐད་གྲགས་འདྲ་བོ་བལྟས་ཚེ་འགྲོ་གི་འདུག་དེ་རྒྱུ་མཚན་དེ་ག་རེ་བྱས་ཟེར་ན་2017ལོ་དེ་བ་ལ་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་ཕུ་ལ་ཕར་རྒྱབ་སྐྱོར་བཟོ་མཁན་ཡིན་ན་མིན་ན་དེ་ད་ཆེ་ཤོས་འདྲ་བོ་གཅིག་ཁོ་རང་ཆགས་བསྡད་ཀྱི་འདུག 2017ལོ་དེ་འདྲ་བྱས། ཨ་ནི་ད་2019ལོ་ལ་ཁོ་རང་གི་ད་ལྟ་ད་ཨ་རི་གི་མངའ་སྡེ་ཕ་ལོ་རི་ཌ་ག་ཝར་ནར་ཟེར་བློན་ཆེན་ཟེར་གི་ར། 2019ལོ་ཁོ་ག་ཝར་ནར་ལངས་ཡ་འགོ་བཙུགས་ཡོང་གི་འདུག་ག་ཝར་ནར་2019ལོ་ལངས་ར། ཨ་ནི་ཁོ་རང་གི་འོས་མཐོན་པོ་སྒོ་ནས་ཐོབ་འགྲོ་གི་འདུག་གང་ཡིན་ཟེར་ན་མི་ཚང་མས་གི་ལབ་ཡ་ཁོ་ལ་ཨ་ནི་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་ཕུ་གི་རྒྱབ་སྐྱོར་བཟོ་རེད་ཟེར། དེ་ཡིན་དུས་ཙམ་པ་ཁོ་ཐོབ་རེད་ཟེར་དེ་འདྲའི་ལབ་མཁན་མང་པོ་ཡིན་འདུག་ད་གང་ལྟར་ཀྱང་ཁོ་རང་2019ལོ་འོས་མཐོན་པོའི་སྒོ་ནས་ཐོབ། 2019ནས་འགོ་བཟུང་ཁོ་རང་གི་ཨ་རི་གི་མངའ་སྡེ་ཕ་ལོ་རི་ཌ་ག་ཝར་ནར་གི་ཨ་ནི་དེ་འདྲའི་བཟོ་བ་ལ་ཞབས་ཕྱི་བྱེད་འགོ་བཙུགས་འདུག་ཨ་ནི་2022ལོ་ལ་re-election ཟེར་གི་ར། བསྐྱར་དུ་ག་ཝར་ནར་ལངས་ནས་2022ལོ་ཁོ་རང་བསྐྱར་དུ་ག་ཝར་ནར་ཐོབ་པ་རེད། ཨ་ནི་ད་ལྟ་སྐབས་སུ་བབས་པའི་འདྲ་བ་ཡིན་ན་ཁོ་རང་ཨ་རི་གི་མངའ་སྡེ་ཕ་ལོ་རི་ཌ་ག་ཝར་ནར་ཡིན་པ་བྱས། ཨ་ནི་ད་ཉེ་ཆར་ལ་ད་ལྟ་ཊུ་ཝི་ཊར་གི་བརྒྱུད་ནས་གསལ་བསྒྲགས་བཟོས་སོང་། ཕྱི་ལོ་2024ལོ་ལ་ཁོ་ཨ་རི་གི་སྲིད་འཛིན་ལངས་གི་ཡོད་ཟེར། ཨ་ནི་ཁོ་ལ་འོས་བླུགས་ཤོག་ཟེར། ཨ་ནི་ཁོ་རང་དེ་འདྲ་ལབ་གི་འདུག་ད་ཁོ་རང་གི་ལོ་རྒྱུས་ཟེར་གི་ན་འདྲ་ཅིག་གི་མི་ཚེ་གི་ཡ་འཚར་ལོངས་བྱུང་སྟངས་འདྲ་བོ་འདུག་ད་མདོར་བསྡུས་འདྲ་བོ་ཅིག་ད་གང་ཐུབ་ཐུབ་འདྲ་བོ་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་ནང་ནས་གལ་ཆེ་ཤོས་ཀྱི་ཁོ་རང་གི་ཆབ་སྲིད་ཀྱི་ལྟ་བ་དང་ལངས་ཕྱོགས་དེ་འདྲའི་སྐོར་ལ་ད་ཉུང་ཉུང་ཞིག་བཤད་པ་ཡིན་ན། རྩ་བའི་ཆ་ནས་ཁོ་རང་སྤྱི་མཐུན་ཚོགས་པ་རེད། དེ་ཡིན་དུས་ཙམ་པ་ལ་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་དང་ཁོང་ཚོ་གི་ལྟ་བ་དེ་འདྲ་བོ་འདུག 100% ནས་80%་90%ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཁོང་ཚོ་ལྟ་བ་གཅིག་འདྲ་བོ་རེད་ཤག་ཡིན་ནའི་དེའི་ནང་ནས་ཡང་མ་མཐུན་པའི་ཆ་ནས་ལ་མང་པོ་འདུག་ཁོ་རང་གི་དེའི་རྒྱུ་མཚན་དེར་བརྟེན་ནས་ཁོ་རང་གི་དེ་སོང་སྲིད་འཛིན་ལངས་དུས་ཙམ་པ་ལབ་གི་འདུག་ཁོ་ཌོ་ནལ་ཁྲམ་སྲིད་འཛིན་ལངས་ན་སྲིད་འཛིན་ཐོབ་གི་མ་རེད། ཨ་རི་གི་སྲིད་འཛིན་ད་ལྟ་ལས་ཐོག་ཇོ་བྷའི་ཌེན་དང་ཌོ་ནལ་ཁྲམ་གཉིས་བསྡུར་བ་ཡིན་ན་ཌོ་ནལ་ཁྲམ་ཤོར་ཡ་ཡིན་རེད། ཇོ་བྷའི་ཌེན་ཐོབ་གི་རེད། དེ་ཡིན་དུས་ཙམ་པ་ང་ཚོ་སྤྱི་མཐུན་ཚོགས་པ་ཤོར་འགྲོ་གི་རེད། ཨ་ནི་ད་ལྟ་ཇོ་བྷའི་ཌེན་གི་ཁ་གཏད་གཅོག་དགོས་ན་གདམ་ཁ་ཡག་ཤོས་དེ་ང་རེད་ཟེར་ཁོ་རང་གི་དེ་འདྲ་ལབ་གི་འདུག་ཨ་ནི་ཁོ་རང་ལ་རྒྱུ་མཚན་འོ་མང་པོ་ཞིག་བཤད་ཡ་འདུག་རྒྱུ་མཚན་དཔེ་ཆ་བཞག་ན་ཌོ་ནལ་ཁྲམ་སྲིད་ཇུས་ཁ་ཤས་ཀྱི་ཐོག་ནས་ང་དྲག་ཡ་འདྲ་བོ་འདུག་ཨ་ནི་དེ་མ་ཚད་གི་རྒྱལ་ཁབ་ཕྱིའི་རྒྱལ་ཁབ་ལ་ད་ལྟ་ང་ཚོ་diplomatic relation ཟེར་གི་རེད་བ། ཅིག་གི་ཉམས་མྱོང་དང་ལྡན་པའི་སྒོ་ནས། ཤེས་ཡོན་དང་ལྡན་པའི་སྒོ་ནས། གུས་ཞབས་དང་ལྡན་པའི་སྒོ་ནས་དེ་འདྲའི་གི་རྒྱལ་ཁབ་གཞན་དག་ལ་འབྲེལ་བ་བཟོ་ཡ་དེ་བོ་ཨ་རིའི་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་ལ་བལྟས་ཏེ་ཞན་པ་འདུག་ཟེར། ཁོ་རང་གི་ཡག་པོ་བྱེད་ཤེས་གི་ཡོད་ཟེར་ཁོ་རང་གི་རྒྱ་དེ་འདྲའི་ཞིག་ལབ་བསྡད་གི་རེད། ད་ཁོ་རང་འདྲ་བོ་བྱས་པ་ཡིན་ན་རྩ་བའི་ཆ་ནས་སྤྱི་མཐུན་ཚོགས་པའི་ནང་ནས་མི་སྣ་ཡ་མཐོན་པོ་དང་ཨ་ནི་རྒྱབ་སྐྱོར་དཔེ་དེ་མང་པོ་ཡོད་མཁན་ཞིག་རེད་ཤག་མི་ཚང་མས་གི་དེ་དུས་ཙམ་པ་ལབ་གི་རེད། ཕྱི་ལོ་2024ལོ་ལ་ཌོ་ནལ་ཁྲམ་གི་ཁ་གཏད་ཟེར་གི་ར། ད་ཁོ་རང་གཉིས་ཡིན་གཉིས་ཆ་སྤྱི་མཐུན་ཚོགས་པ་རེད། ཡིན་ནའི་སྤྱི་མཐུན་ཚོགས་པ་ནང་ནས་མི་གཅིག་གདམ་དགོས་གི་ར། དེ་ཡིན་དུས་ཙམ་པ་ཌོ་ནལ་ཁྲམ་གི་ཁ་གཏད་ཡིན་ན་མེད་ན་ཨང་ཀི་དང་པོ་དེ་ཁོ་ཆགས་འགྲོ་གི་རེད་ཟེར་ཡ་ལ་མང་པོ་ཞིག་བཤད་གི་ཡོད་རེད། ད་དེ་དངོས་ཡོད་གནས་ཚུལ་ཆགས་ཆགས་ས་རེད་བསམ་བསམ་གྱི་འདུག་ཨ་ནི་དེ་ཡིན་དུས་ཙམ་པ་ལ། ད་ལྟ་ཆབ་སྲིད་ཀྱི་སྒོ་ནས་ཟེར་གི་ན་ཁོ་རང་གི་ལངས་ཕྱོགས་ཁ་ཤས་ད་སྤྱིར་བཏང་ཁོ་རང་མི་དེ་འདྲ་ཚོ་ལ་སྤྱི་མཐུན་ཚོགས་པ་ནང་ནས་སྐད་གྲགས་ཆེན་པོ་ཟེར་གི་ན་འདྲ་རྒྱབ་སྐྱོར་མང་པོ་ཡོད་མཁན་ཅིག་ཡིན་པ་གང་རུང་ལ། ཨ་རི་གི་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་འགྲོ་སྟངས་དང་། ཨ་ནི་དེ་མ་ཚད་གི་མང་གཙོ་ཚོགས་པའི་གི་ནང་ལོགས་དང་དེ་མ་ཚད་གི་ད་ལྟ་ཨ་རི་གི་ནང་ལོགས་རྩོམ་པ་པོ་མང་པོ་ཞིག་གི་ནང་ལོགས་ལ་ཁོ་ལ་ཡང་ཅིག་ཁ་གཏད་གཅོག་བསྡད་མཁན་འདྲ་བོ་དང་ཟུར་ཟ་བྱེད་བསྡད་མཁན་འདྲ་བོ་ཞིག་ཁོ་རང་ཡང་རྙོག་དྲ་ཚ་བོ་ཞིག་གཞི་འདྲ་ཅིག་ཆགས་བསྡད་གི་འདུག་གང་ཡིན་ཟེར་བ་ཡིན་ན། ད་དེ་ནི་མ་མང་པོ་ཞིག་འདུག་ད་ཡིན་ན་ངས་སྣེ་གཉིས་སུ་བྱས་པ་ཡིན་ན། ད་ལྟ་2022 23ལོ་དུ་བ་ཁོ་རང་གི་ཁྲིམས་འཆར་འདྲ་བོ་དེ་འདྲའི་ཧྥ་ལོ་རི་ཌ་ལ་གསར་བ་མང་པོ་ཞིག་བཟོ་བ་རེད། ད་དེ་ནང་གཅིག་བྱས་པ་ཡིན་ན་ད་ལྟ་2022ལོ་དུ་བ་ཁྲིམས་བཟོ་ནས་ཁོ་གི་ཧྥ་ལོ་རི་ཌ་ནང་ལོགས་ལ་ཅིག་ད་ལྟ་སྤྱིར་བཏང་ཨ་རི་གི་སྲིད་འཛིན་ཟུར་པ་ཨོ་བྷ་མ་ཡོད་པའི་སྐབས་སུ་ལ་ཨ་ནི་བུ་བུ་དགའ་བོ་བཟོ་ཆང་ས་རྒྱག་ཆོག་ཡ་དང་བུ་མོ་བུ་མོ་བཟོ་ཆོག་ཡ་དེ་འདྲའི་གི་ཁྲིམས་ཀྱི་ཁྲིམས་ཐང་བཟོ་བ་རེད་བ། ད་ཁོ་རང་གི་དེ་ལ་ཁ་གཏད་གཅོག་ཡ་འདྲ་བོ་ཞིག་གི་ཆེད་དུ་ད་ག་རང་དམིགས་བསལ་དེ་བོ་དེ་ལ་ཁ་གཏད་གཅོག་ཡ་ཡིན་དུས་ཁོ་རང་གི་ཞུ་གི་མི་འདུག་སྤྱིར་བཏང་ཁོ་རང་འདྲ་བོ་ཡིན་ན་ཨོ་བྷ་མ་སྔོན་མ་སྲིད་འཛིན་ཡིན་པའི་སྐབས་སུ་ཨོ་བྷ་མ་ལ་ཁ་གཏད་གཅོག་བསྡད་མཁན་རེད། ཨོ་བྷ་མ་ལ་ག་དུས་ཡིན་ན་ཟུར་ཟ་བཟོ་དེ་འདྲའི་བཟོ་བསྡད་མཁན་ཆབ་སྲིད་ཀྱི་མི་སྣ་ཞིག་ཆགས་བསྡད་ཀྱི་རེད། གང་ལྟར་ཀྱང་ཁོ་གི་ཧྥ་ལོ་རི་ཌ་ལ་ཁྲིམས་བཟོ་ནས་ཨ་ནི་དམིགས་བསལ་གྱི་སློབ་གྲྭ་ནང་དུ་བ་ལ་ཅིག་གི་ཨ་ནི་དེ་འདྲའི་གི་ག་རེ་ཟེར་དགོས་རེད་ད། དབྱིན་ཇིའི་ནང་གི་LGBTQ right ཟེར་གི་འདུག་དེ་འདྲའི་བུ་བུ་ཆང་ས་རྒྱག་བསྡད་མཁན་དང་བུ་མོ་བུ་མོ་ཆང་ས་རྒྱག་བསྡད་མཁན་དེ་ཚོ་སློབ་གྲྭ་ནང་ལ་བསླབ་མ་ཆོག་ཡ་བཟོ་ཡ་འདྲ་བོ་འདུག་དེ་ལ་འབྲེལ་བ་ཡོད་པའི་སྤུ་གུ་ཆུང་ཆུང་གི་དེབ་ཀློག་ཡ་ཡིན་ན་དེབ་དེ་ཚོ་ཨ་ནི་དཔེ་མཛོད་ནང་ནས་མེད་པ་བཟོ་ཡ་འདྲ་བོ་འདུག་དེ་འདྲའི་མང་པོ་ཞིག་བཟོ་བསྡད་གི་འདུག་ད་དེ་ཨ་རི་གི་ཆབ་སྲིད་གི་ཟེར་གི་ན་འདྲ་ཁྲིམས་འགྲོ་སྟངས་བཟོ་བ་ཡིན་ན་ཁོ་ཚོ་གི་ཨ་རི་གི་སྨྲ་བརྗོད་རང་དབང་དེ་བཀག་འགྲོ་གི་འདུག་དེ་འདྲ་བཟོ་བྱས་ན་འགྲིག་གི་མི་འདུག་ཟེར། དེ་ལ་ཁོ་ལ་ཅིག་རྩོམ་པ་པོ་དང་མང་གཙོ་ཚོགས་པ་ཟེར་གྱི་མང་དེ་འདྲའི་མང་པོ་ཞིག་ཁོ་ལ་ངོ་རྒོལ་བཟོ་མཁན་ཡོད་བསྡད་པ་དེ་འདྲའི་མགོ་ནས་ལ་ཁོ་ལ་རྙོག་དྲ་ཅིག་ཡོད་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། གཉིས་པའི་ཆ་ནས་ཡང་ད་ལོ་རང་ཁོ་གི་སྤྱིར་བཏང་ཧྥ་ལོ་རི་ཌ་མངའ་སྡེའི་ནང་ལོགས་ལ་ད་ལྟ་སློབ་གྲྭ་གཞི་རིམ་སློབ་གྲྭ་ནང་ལ་སྤུ་གུ་དེ་ཚོ་ལ་ཨ་ནི་རྒྱལ་རབས་བསླབ་དུས་ཙམ་པ་ལ་ཨ་ནི་སྔོན་མ་ལ་མི་རིགས་ནག་པོ་གི་དཀའ་རྙོག་ཟེར་གི་ན་འདྲ། མི་རིགས་ནག་པོ་བྲན་གཡོག་འདི་ཚོ་ཨ་རི་ལ་བཟོ་བསྡད་པའི་སྐབས་སུ་དེ་འདྲའི་གི་སྐབས་ལ་དེ་འདྲའི་གི་སྐོར་རྒྱལ་རབས་མང་པོ་ཞིག་སྤུ་གུ་ཆུང་ཆུང་དེ་ཚོ་བསླབ་གི་ཡོད་ས་རེད་བ། ཨ་ནི་ཁོ་རང་འདྲ་བོ་ཡིན་ན་དེ་ཚོ་བསླབ་མི་ཆོག་ཡ་བཟོ་བཀག་སོང་། ཨ་ནི་ཁོ་རང་གི་རྒྱུ་མཚན་ལ་ཡ་དེ་ཚོ་ཚང་མ་དངོས་ཡོད་གནས་ཚུལ་རེད་མི་འདུག་དེ་ཡིན་དུས་ཙམ་པ་ཁོས་བཀག་ཡིན་ཟེར་དེ་འདྲ་ལབ་གི་འདུག་ད་གང་ལྟར་ཀྱང་དེ་དེང་སང་འདྲ་བོ་ཡིན་ན་རྙོག་དྲ་ཆེན་པོ་ཞིག་འགྲོ་བསྡད་གི་རེད། མི་ཚང་མས་གི་རྦད་དེ་དེ་ལ་ཧང་སང་ཡ་དེ་འདྲའི་བཟོ་ལ་ཡིན་པ་དེ་དུ་ཡིན་པ་རེད་ཟེར། དུས་ག་ཡིན་ན་ལས་ང་ཚོ་རྒྱལ་རབས་ནང་བྱུང་ཡོད་ཀྱི་དེ་དུས་ག་ཡིན་ན་བསླབ་དགོས་གི་རེད་བ་ཟེར། མི་གི་ཧ་གོ་དགོས་ཡ་གལ་ཆེན་པོ་རེད་ཟེར། ཡིན་ན་ད་ཁོ་གི་བསླབ་བྱེད་གི་མི་འདུག་ཟེར་དེ་འདྲའི་གི་རྙོག་དྲ་མང་པོ་ཞིག་གཞི་ཆགས་བསྡད་གི་འདུག་དེ་མ་ཚད་གི་ད་དུང་ཁོ་གི་དེབ་མང་པོ་ཞིག་དེབ་བཀག་ཡ་འདྲ་བོ་དང་ཨ་ནི་མི་རིགས་ནག་པོ་སྐོར་ལ་སློབ་སྦྱོང་བཟོ་ཡ་དང་རྒྱལ་རབས་དེ་འདྲའི་སྐོར་དེབ་དེ་ཚོ་ཨ་ནི་དཔེ་མཛོད་ནང་བཞག་མི་ཆོག་ཡ་བཟོ་ཡ་འདྲ་བོ་དང་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཁྲིམས་ཀྱི་ནང་ནས་མར་དེ་སློབ་གྲྭ་གི་དཔེ་མཛོད་ནང་ནས་མར་འཐེན་ཡ་འདྲ་བོ་དང་དེ་འདྲའི་ཞིག་གི་རྙོག་དྲ་མང་པོ་ཡོད། ད་དེ་ནང་བཞིན་གྱི་རྙོག་དྲ་མང་པོ་ཞིག་ཆགས་བསྡད་ཀྱི་འདུག་ཡིན་ནའི་མང་པོ་ཞིག་བཤད་བསྡད་པ་ཡིན་ན་དེ་སྲིད་ཞུ་འགྲོ་གི་འདུག་འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་ད་ང་རང་གི་དེ་རིང་གང་ཐུབ་ཐུབ་ཅིག་ཁོ་གི་ལོ་རྒྱུས་ཟེར་གི་ན་འདྲ་ཆབ་སྲིད་ཀྱི་ལྟ་བ་ཟེར་གི་ན་འགྲོ་སྟངས་འདྲ་བོ་ཅིག་ཉུང་ཉུང་ཅིག་བཤད་ཡས། ཨ་ནི་འདི་བཞིན་དུ་ཡང་རྣམ་པ་ཚོ་ཡང་ཆབ་སྲིད་ཀྱི་མི་སྣ་ཁ་ཤས་དེ་འདྲའི་ཞུ་ན་ཡག་པོ་འདུག་ངོ་སྤྲོད་བྱས་ན་ཡག་པོ་འདུག་བསམ་ས་རེ་བྱས་ན་རྣམ་པ་ཚོ་ག་ནི་དེ་མཐའ་ལ་མཆན་རྒྱག་རོགས་བྱེད་དོ། གང་ཐུབ་ཐུབ་ཅིག་བྱེད་དགོས། ཨ་ནི་རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ།